ཇུ་ལེ། བཀྲ་ཤིས་བདེ་ལེགས། ངའི་མིང་ལ་དཔལ་ལྡན་ཟེར་རེད། མདང་ཉི་མ་གཉིས་གསུམ་སི་ཊི་ནས་མི་ནང་ཐག་རིང་པོ་གཡས་གཡོན་པུ་ར་ལ་ཤིང་ནགས་ཅོག་ཟེར་བྱས། དེ་ནས་གུར་རྒྱ་བདེ་མོ་བདེ་མོ་པོ་བྱས། ཕྱི་རྒྱལ་500་600་ཙམ་འཛོམས་བྱས། གནམ་གཤིས་རྒྱ་སྔ་ཏོག་ཕི་ཏོག་ཉུ་ཟེར་གྲང་མོ་བྱས། ཀླུ་ཉུ་ཟེར་མང་པོ་ཅོག་ཟེར་བྱས། དེ་ནས་ས་ཆ་རྒྱ་ཟང་ངེ་ཟིང་ངེ་མེད་དང་འཇམ་པོ་ཞི་བདེ་ཅོག་ཟེར་བྱས། ལམ་ལ་ཐལ་བ་ཉུ་ཟེར་མང་པོ་ཅོག་ཟེར་བྱས། ཨི་རུ་ཁོང་རྒྱ་མཛད་རིམ་ལ་ལོ་ཏང་མི་སོ་མ་སོ་མ་བཀའ་བརྒྱུད་ཀྱི་མཛད་རིམ་ཚོགས་པ་ལོ། ད་ལོ་ང་རྒྱ་ལ་ཨི་རུ་གོ་སྐབས་ཐོབ་བྱུང་། དེ་ནས་ཐོ་རེ་བྷི་རེག་ཕ་སི་ནང་ལན་ཅི་ལ་ཕལ་ཕུ་རུར་རྒྱ་བྱས། སྟོབས་ཆ་ཧེལ་ཐི་མི་ནང་སྟེར་རུ། དེ་ནས་སྒོར་མོ་གྲང་མོ་ཡོད་ན་ཨི་རུ་མེ་སྤར་ན་འདུག་དེ་ནས་ཕྱི་རྒྱལ་ཁ་ཚང་བཅས་ཨིང་ལིཤ་ལབ་ཁ་ཚང་ཚོར་ན་དྲག་ང་བླ་མ་དྲུག་ཙམ་ཨི་རུ་མཛད་རིམ་ལ་ཡོང་སྟེ། དེ་སྔ་ཤོས་ལ་ང་རྒྱ་ཁྲུས་གསོལ་རབ་གནས་ཀྱི་ཚོགས་བས། དེ་ནས་ང་རྒྱ་ད་ལོ་ཨི་རུ་སྤྱན་རས་གཟིགས་ཀྱི་དཀྱིལ་འཁོར་བདེ་མོ་ཞིག་བཞེངས་བས། དེ་ནས་ཁོང་རྒྱ་ཨི་རུ་ཡོ་ག་ཀ་ལ་སི་རང་ཌན་སི་རང་། དེ་ནས་མི་འདྲ་མི་འདྲ་ཁོང་ཚོ་ར་ཨི་རུ་ས་ཆ་རྒྱ་བདེ་མོ་མི་ནང་བཟོས་པ་རུ། དེ་ནས་ཤིང་གི་རང་ཐལ་བ་རང་ཁོང་རྒྱ་ས་ཆ་རྒྱ་སོ་མ་སོ་མ་ཅོག་སི་བྱས་བདེ་མོ་མི་ནང་བཟོ་རུ། དེ་ནས་ཨི་རུ་རྒྱལ་ཁབ་འདྲ་མི་འདྲ་མི་ཡོང་དེ་ག་ལོ། དེ་ནས་ང་རྒྱ་བསྡད་ས་ཨི་གུར་རེ་ཡིན་འདུག་ལྟོས་ར། དེ་ནས་ཨི་རུ་རི་མོ་བདེ་མོ་བདེ་མོ་མི་ནང་བྲིས་པ་རུ། དེ་ནས་ལ་སི་ལ་ཨི་རུ་བོ་ནི་ལ་ཀེ་བཟོས་ཀྱི་རི་མོ་རྒྱ་ལ། དེ་ནས་ད་ལོ་ས་ཆ་སོ་མ་ཅོག་སི་བྱས་ཉམས་མྱོང་སོ་མ་བྱས་མི་ནང་སྐྱིད་པོ་བྱུང་བྱུང་། དེ་ནས་ཉོ་རྒྱ་བཙུགས་འདུག་ཟེར་རོ་བྱས། ཇུ་ལེ།